མཐོང་། ལགས་སོ། ད་ཐོག་མར་བྱོན་པ་ལེགས་སོ་ཞུ་ཡ་ཡིན། དེ་ནས་ད་ལན་འདི་སྒོམ་གྱི་སྐོར་དེ་གཙོ་བོ་བོད་རིགས་ཚོ་དང་། དེ་ནས་ཧི་མ་ལ་ཡ་གི་མི་རིགས་ཚོ་གི་རེ་བ་བརྒྱབ་ནས་དེ་ནས་བཤད་ཡ་བྱས་པ་རེད། བྱས་ཙང་ངས་བོད་སྐད་ལ་མར་བཤད་ཡ་དེ་འདྲ་ཡིན། དེ་ནས་ཡིན་ན་ཡང་ཨིན་ཇི་སྐད་དང་རི་པིན་གྱི་སྐད་འདྲ་པོ་དེ་འདྲ་སྐད་རིགས་ཁ་ཤས་ཅིག་ལ་ཡ་ད་ལྟ་བསྒྱུར་གྱི་ཡོད་ས་རེད། བྱས་ཙང་ང་ཚོས་དེ་རིང་སྐད་ཆ་བཤད་དུས་སྒང་མཚམས་མཚམས་ལ་དུས་ཚོད་སྟོང་པ་ཏོག་ཙམ་ཏོག་ཙམ་བཞག་གི་ཐུག་ས་རེད། ཨ་ཏི་ཤ། གོ་གི་འདུག་གས། འགྲིག་འདུག། སྔས་མ་ང་འབྲུག་ལ་ཡོད་དུས། དེ་ནས་འབྲུག་གི་མི་དྲག་ཟེར་བ་རེད་ད། མི་གནད་འགག་ཆེན་པོ་དེ་འདྲ་ཅིག་དང་མཉམ་དུ་ཐུག་བྱས་ནས་ང་གཉིས་སྐད་ཆ་བྱུང་སོང་། དེ་ནས་ཉེ་ཆར་ད་འབྲུག་ལ་བི་པ་ས་ན་ཟེར་ནས་དེང་སང་ད་ཡོངས་གྲགས་བི་པ་ས་ན་ཟེར་མཁན་ཅིག་སྒོམ་ཉམས་ལེན་གྱི་དེ་འདྲའི་གི་ག་རེ་ཟེར་བ་རེད། ད་ཅིག་དར་བསྡད་ཀྱི་ཡོད་རེད། དེ་ནས་འབྲུག་པ་དེ་གིས་ང་ལ་ལབ་ཀྱི་འདུག། ད་འབྲུག་པའི་མི་གནད་འགག་ཆེན་པོ་ཅིག་རེད། མོ་ཁོང་གིས་ང་ལ་ལབ་ཀྱི་འདུག། དེ་ང་ཚོ་འབྲུག་ལ་འདི་འདྲས་ཀྱི་དེ་ནི་སྒོམ་རྒྱབ་སྟངས་ཡག་པོ། སྟབས་བདེ་པོ། ཉབ་བེ་ཉོབ་བེ་མེད་པ། ཁ་ཡོད་ལག་ཡོད། དེ་འདྲས་ཡོད་མ་རེད་པས་དྲིས་ཀྱི་འདུག་ང་ལ། དེ་ནས་ང་ཚོའི་བླ་མ་ཚོ་ཚོགས་པ་ཚོགས། དབང་བསྐུར། དེ་ནས་ཅིག་བགྲང་ཡག་དེ་འདྲས་མང་པོ། འདོན་ཡག་དེ་འདྲས་མང་པོ་དེ་འདྲས་བྱས་བཅུག་གི་འདུག། དེ་ནས་འདི་བི་པ་ས་ན་དེ་དཔེ་མ་སྲིད། དེ་ནས་ཁོ་རང་ག་རེ་ཟེར་དགོས་རེད། ད་ལུང་པ་གི་སྲོལ་ཟེར་དགོས་རེད། ཆོས་ལུགས་ཀྱི་དེ་ནས་ལམ་ལུགས་ཟེར་གི་འདྲ་པོ་དེ་འདྲའི་དམིགས་བསལ་དེ་འདྲའི་མ་ཡིན་པ་ཅིག་ལ། དེ་ནས་དེང་སང་གི་ཚན་རིག་དང་དེང་སང་གི་མི་གི་བསམ་བློ་བཏང་སྟངས་དང་ཡང་མཐུན་པོ་འདི་ཞེ་དྲག་ཡག་པོ་འདུག་ཟེར་གི་འདུག། ད་དེ་ཁག་ཡོད་མ་རེད། མང་ཆེ་བ་ད་བི་པ་ས་ན་ཟེར་མཁན་དེ་ག་རེ་ཡིན་མིན་ཧ་མ་གོ། དེ་འདྲ་ཡིན་པའི་དབང་དུ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་དེ་འདྲའི་སྐད་ཆ་དྲིས་པ་རེད། དེ་ནས་བི་པ་ས་ན་ཟེར་དུས་ད་བོད་སྐད་ལ་ལྷག་མཐོང་ཟེར་ནས་ཟེར་གི་རེད། དེ་ནས་ལྷག་མཐོང་ཟེར་དུས་ཚིག་ཁོ་རང་ནས་ཧ་གོ་གི་རེད། ཡར་ལྷག་ཅིག་འཐད་པ་ཅིག་དུས་རྒྱུན་ཁོ་རང་ང་རང་ཚོས་ད་མ་མཐོང་ཡ་ཅིག་མཐོང་བ་ཅིག་ལ་ད་ལྷག་མཐོང་ཟེར་ཁོ་རང་ཚིག་རང་གི་ཕལ་ཆེར་གོ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་བསམ་བློ་ཡག་པོ་བཏང་ཤེས། དེ་ནས་ཐོས་བསམ་ཏོག་ཙམ་བྱེད་ཐུབ་པ་ཡིན་ན། དེ་ནས་འབྲུག་དང་འབྲས་ལྗོངས་དང་ནེ་པཱལ་དང་བོད་རིགས་ནང་ལ་ཡོད་པ་གི་ཚོགས་པ་ཚོགས་ཡ་ཟེར་མཁན་འདྲ་དང་། འཆམ་རྒྱབ་ཡ་ཟེར་མཁན་འདྲ་དང་། དེ་ནས་མ་ཎི་བགྲང་ཡ་ཟེར་མཁན་འདྲ་པོ་དེ་ཚོ་མང་ཆེ་བ་དེ་ནས་བི་པ་ས་ན་དངོས་དང་བརྒྱུད་ནས་རེད་བསྡད་ཡོད་རེད། དེ་ནས་ཧི་མ་ལ་ཡ་གི་མི་རིགས་རྐྱང་པ་རེད་མི་འདུག། རྒྱ་མི་ཚོ་ཡིན་ན་ཡང་དཔེར་ན་རྒྱ་ནག་ལ་དེ་ནས་བདེ་བ་ཅན་གྱི་ཞིང་འོད་དཔག་མེད་ཀྱི་ཞིང་ཁམས་ཡིད་ལ་བྱས་ནས་དེ་ནས་ག་རེ་ཟེར་དགོས་རེད། ད་ཉམས་ལེན་བྱས། དེ་ནས་འོད་དཔག་མེད་ཀྱི་མདོ་དེ་ཚོ་འདོན། དེ་འདྲ་བྱེད་མཁན་དེ་འདྲས་ད་དཔེ་མ་སྲིད་ཀྱི་ལམ་ལུགས་ཡག་པོ་དེ་འདྲ་ཡོད་རེད། དེ་ནས་ཐོས་བསམ་ཡག་པོ་བྱེད་ཐུབ་པ་ཡིན་ན་འོད་དཔག་མེད་ཟེར་མཁན་ གི་འོད་དཔག་མེད་ཀྱི་ཞིང་ཁམས། འོད་དཔག་མེད་ཟེར་མཁན་དེ་ཡང་ཁོ་རང་ད་ལྟ་བི་པ་ས་ན་དེ་རང་རེད་དེ་ཡོད་རེད། དེ་ཁོ་རང་གདུལ་བྱ་སོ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 ་ལ། སེམས་ཅན་སོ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 ་ལ་སྐད་ཆ་བཤད་སྟངས་མ་འདྲ་བ་མ་འདྲ་བ་དེ་འདྲའི་གང་ཟག་སྙིང་རྗེ་གི་སྒོ་ནས་བཤད་པ་ཡིན་ཙང་། དེ་ནས་ཐབས་ཤེས་འདྲ་མི་འདྲ་དེ་འདྲའི་འདོན་པ་རེད། དེ་ནས་སྤྱིར་བཏང་ད་ལྟ་དེང་སང་བི་པ་ས་ན་ཟེར་དུས་གང་ན་མང་ཆེ་བ་དེ་གནས་བརྟན་སྡེ་པ། ད་ལྟ་ཐའི་ལེན། སི་རི་ལང་ཀ། འབར་མ་ཟེར་གྱི་འདྲ་པོ་དེ་ཚོའི་གི་ཕྱོགས་ནས་ད་དར་བ་ནང་བཞིན་ཅིག་ད་བསམ་བློ་བཏང་སྟངས་དེ་དེ་འདྲའི་ཅིག་ལ་སླེབས་བསྡད་ཡོད་རེད་ད་ལྟ། དེ་རེད་ཡང་རེད། མ་གཞི་ཁོང་ཚོ་གི་ཡང་དེ་བི་པ་ས་ན་ལ་དཔེ་མ་སྲིད་ཀྱི་གཙོ་འདོན་ཆེན་པོ་བྱས། དེའི་ནང་ནས་དེ་ནས་དམིགས་བསལ་གྱི་ད་ལྟ་ལྷག་མཐོང་ད་ཞི་གནས་དང་ལྷག་མཐོང་གཉིས་ཀ་ལ་དཔེ་དམིགས་བསལ་གྱི་དེ་འདྲའི་ག་རེ་ཟེར་དགོས། སྒོམ་རྒྱབ་སྟངས་ཁ་ཤས་ཅིག་ལ་དཔེ་གཙོ་འདོན་ཞེ་པོ་བྱེད་ཀྱི་ཡོད་རེད། བྱས་ཙང་ད་ད་ལྟ་བསམ་བློ་བཏང་སྟངས་ནང་ལ་བི་པ་ས་ན་ཟེར་དུས་གང་ན་འཕགས་པའི་གནས་བརྟན་སྡེ་པ་གི་ནང་ནས་ཚུར་ཐོན་པ་ནང་བཞིན་ཅིག་དེ་ནས་ཐེག་པ་ཆེན་པོ་ཟེར་དགོས་རེད། ཡང་ན་ནི་དཔེར་ན་ཧི་མ་ལ་ཡའི་གི་རིགས་འདྲ་པོ། ཧི་མ་ལ་ཡའི་གི་དེ་ནས་ཆོས་བརྒྱུད་ནང་ལ་བོད་བརྒྱུད་ནང་བསྟན་ཟེར་ནས་འགྲིག་གི་འདུག་ད་དེའི་ནང་ལ་ཕལ་ཆེར་བི་པ་ས་ན་མེད་པ་ནང་བཞིན་དེ་འདྲའི་བསམ་བློ་བཏང་སྲིད་ཀྱི་རེད། དེ་འདྲའི་མ་རེད། དེ་ནས་ད་འདས་པའི་གི་ལོ་ཁ་ཤས་ཅིག་གི་རིང་ལ། དེ་ནས་འདི་སྒོམ་རྒྱབ་སྟངས་འདི་ད་མིང་མཛུ་གུ་མིང་བཏགས་བཏགས་ཡ་དེ་བི་པ་ས་ན་བཏགས་ཀྱི་ཡོད་རེད། ད་དེ་སྒོམ་རྒྱབ་སྟངས་འདི་ནུབ་ཕྱོགས་ལ་དེ་ནས་ད་ཧ་ཅང་རྒྱ་ཆེན་པོ་ད་དར་གྱི་ཡོད་མ་རེད་དེ། གང་ལ་གང་འཚམ་ད་དེ་ལ་དབྱིངས་ཅིག་ཞུགས་ཀྱི་ཡོད་རེད། དེ་ནས་ནུབ་ཕྱོགས་ལ་དར་བའི་རྒྱུ་མཚན་ད་མང་པོ་ཡོད་ཀྱི་རེད་དེ། གཙོ་ཆེ་བ་གཅིག་དེ་དེ་ནས་སྤྱིར་བཏང་འདི་སྒོམ་རྒྱབ་སྟངས་འདི་གི་རྐྱེན་བྱས་ནས་སེམས་པ་སྐྱིད་པོ་ཡོང་ཡ་དང་བག་ཕེབས་པོ་ཡོང་ཡ། དེ་ནས་གཉིད་སྐྱིད་པོ་ཁུག་ཡ། སེམས་ཁྲལ་དེ་ཚོ་ཉུང་རུ། སེམས་ཁྲལ་ཡོད་མཁན་གྱི་མི་ལ་ཡང་དངོས་སུ་ཕན་ཐོགས་པ་དང་དེ་འདྲས་ཀྱི་བྱུང་བའི་གི་རྐྱེན་གྱིས་དེ་ནས་ད་ལྟ་བི་པ་ས་ན་ཟེར་མཁན་དེ་སྐད་གྲགས་རུ་ཏོག་ཙམ་ཅིག་བྱུང་བ་རེད། དེ་ནས་ཕྱོགས་གཅིག་ནས་ནུབ་ཕྱོགས་ཀྱི་མི་དེ་ཚོ་དེ་ནས་ག་རེ་ཟེར་དགོས་རེད། སྐད་ཆ་བཤད་སྟངས། དེ་ནས་ག་རེ་ཟེར་དགོས་རེད། ད་དབྱིན་ཇི་སྐད་ལ་པེ་ཀེ་ཇིང་ཟེར་གྱི་འདུག་པེ་ཀེ་ཇིང་ཟེར་དུས་གཅིག་ག་རེ་ཟེར་དགོས་རེད། ཐབས་ཤེས་མཁས་པ་བྱས་ནས་ཚུར་དེ་འདྲས་ལ་ཁོང་ཚོ་དཔེ་མ་སྲིད་ཀྱི་སློབ་སྦྱོང་ཡང་བྱེད་ཀྱི་ཡོད་རེད་ལ། དེ་འདྲས་ཀྱི་རྐྱེན་པས་ཡིན་གྱི་རེད། སྤྱིར་བཏང་ནང་ཆོས་དེ་ལས་སླ་རུ་བཏང་། ནང་ཆོས་ཀྱི་ཕྱོགས་རེ་རེ་ཙམ་དེ་འདྲའི་བེད་སྤྱོད་བཏང་ནས་དེ་ནས་ཆོས་བཤད་མཁན་དེ་འདྲའི་མང་པོ་རེད། འོ་དེ་ནས་དཔེར་ན་ཨོ་ཤོ་ཟེར་མཁན་ཅིག་བྱུང་བ་རེད། ཁོང་གིས་ཡང་ནང་ཆོས་མང་པོ་ཚུར་ཅིག་བཤད་སྟངས་དེ་མ་འདྲ་བ་བྱས་ནས་ལས་སླ་རུ་དང་ཕྱོགས་རེ་རེ་ཙམ་དེ་འདྲའི་ཁོང་གིས་ཡང་བཤད་ཡོད་རེད། དེང་སང་རྒྱ་གར་ལ་སཱད་གུ་རུ་ཟེར་མཁན་དེ་གིས་ཡང་དེ་ནས་ནང་ཆོས་ཀྱི་ཅིག་བཤད་སྟངས་དེ་འདྲའི་མང་པོ་ཅིག་ཁོས་བེད་སྤྱོད་བཏང་ནས་བཤད་ཀྱི་འདུག་ང་རང་གིས་ཏོག་ཙམ་ཏོག་ཙམ་བལྟས་པ་ཡིན། དེ་ནས་ཕྱོགས་གཅིག་ནས་ཡག་པོ་ཞེ་དྲག་རེད། ད་དེ་ཁོ་རང་དར་ཁྱབ་འགྲོ་ན་ཡག་པོ་རེད། ཕན་ན་ཡག་པོ་རེད། དཔེར་ན་ཡོ་ག་ཟེར་མཁན་དེ། དེ་ནི་དངོས་གནས་བྱས་ན་རྒྱ་གར་གྱི་སྔས་མ་སངས་རྒྱས་ཕལ་ཆེར་སངས་རྒྱས་མ་བྱོན་པའི་སྔོན་གྱི་དེ་ནི་རིག་གཞུང་དེ་འདྲའི་དྲུག་ཙམ་ཅིག་ཡོད་པ་རེད། དེའི་ནང་ནས་དེ་ནི་ཡོ་ག་ཟེར་མཁན་དེ་ལུས་དང་སེམས་ཕྱོགས་སུ་མ་ལྷུང་བ་བྱས་ནས་ག་རེ་ཟེར་དགོས་རེད། རྣལ་དུ་གནས་ཡག་གི་ཆེད་དུ་ཉམས་ལེན་བྱེད་ཡ་དེ་འདྲའི་ཡོད་པ་འདྲ། དེ་ཡིན་ས་རེད། ད་དེང་སང་ཡོ་ག་ཟེར་མཁན་དེ་སེམས་ཀྱི་སྐད་ཆ་ཞེ་དྲག་ཡོད་མ་རེད། གཟུགས་པོ་ཁོ་རང་གི་བསམ་བློ་དེ། དེ་ཡང་གཟུགས་པོ་སྙིང་རྗེ་པོ་དང་གཟུགས་པོ་མཛེས་པོ་ཆགས་ཡ་དང་གཟུགས་པོ་བདེ་པོ་ཆགས་ཡ་དང་དེ་འདྲའི་གི་དམིགས་ཡུལ་གཙོ་བོ་དེ་འདྲའི་ཅིག་བཏང་བྱས་ནས། དེ་ནས་ད་གིན་ལབ་པ་ནང་བཞིན་ཕྱོགས་གཅིག་ནས་ཡག་པོ་ཞེ་དྲག་རེད་དེ། ཕྱོགས་གཅིག་ནས་དེ་ནས་ག་རེ་ཟེར་དགོས་རེད། ཆ་མ་ཚང་བ། དེ་ནས་བསྒྱུར་བཅོས་མང་པོ་རེད་སོང་བ། ད་དེ་འདྲའི་རེད་སོང་བ་ཡིན་ན་དེ་ནས་ཡང་གྱོང་རེད། ང་རང་ཚོ་དངོས་གནས་ཡོ་ག་རྩེ་སྙིང་བྲོ་མཁན། དངོས་གནས་ཡོ་ག་ཉམས་སུ་ལེན་སྙིང་བྲོ་མཁན། དངོས་གནས་སྒོམ་ཉམས་སུ་ལེན་མཁན་ཚོ་ལ་གྱོང་ཆེན་པོ་ཞེ་པོ་ཆགས་ཡོད་རེད། ད་ང་འདྲ་ཅིག་ཡིན་ན་ནང་པ་སངས་རྒྱས་པ་རེད། ཡིན་པའི་ཁུལ་རེད། དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་གི་རྗེས་སུ་འཇུག་ཨེ་ཐུབ་མི་ཐུབ་ལྟ་གི་ཡོད་རེད་ད། དེ་ཡིན་དུས། དེ་ནས་མི་རེ་རེ་ལ་དམིགས་ཡུལ་འདྲ་མི་འདྲ་རེ་རེ་ཡོད་རེད། དེ་ནས་མཐར་གནས་སྐབས་ཀྱི་དམིགས་ཡུལ་ཡང་ཡོད་ཀྱི་རེད་ལ། གཙོ་བོ་ད་མཐར་ཐུག་གི་དམིགས་ཡུལ་རེ་རེ་ཡོད་རེད། དེ་ནས་ཁྱེད་རང་ཚོ་ལ་ཡང་ཏན་ཏན་ཡོད་ཀྱི་རེད། དེ་དམིགས་ཡུལ་དེ། དེ་ནས་གང་ཟག་ལམ་འགྲོ་ཡོང་ཡག་དེ་ནས་དཔེར་ན་ཚོང་ཟེར་མཁན་འདྲ་དང་། མི་ཚེ་ནང་ད་ལམ་འགྲོ། ག་རེ་ཡིན་ན་ཡང་ད་དེ་འདྲའི་གི་ལམ་འགྲོ་གི་ཆེད་དུ་དང་། ལམ་འགྲོ་ཡག་པོ་ཡོང་ཡག་གི་དམིགས་ཡུལ་དེ་འདྲའི་ཡོད་ཀྱི་རེད། དེ་ནས་ཕ་མ་འདྲ་ཅིག་ཡིན་ན། སྤུ་གུ་དེ་ཚོ། དམིགས་ཡུལ་སྤུ་གུ་དེ་ཚོ་ད་ཡག་པོ་ཆགས་ཡག་སློབ་སྦྱོང་ཡག་པོ་ཡོང་ཡག་དེ་ནས་རྒྱུ་ཆེན་པོ་ཆགས་ཡག་ཟེར་མཁན་འདྲ་པོ་དེ་འདྲའི་གི་ད་དམིགས་ཡུལ་དེ་འདྲ་ཡོད་ཀྱི་རེད། དེ་ནས་གྲོགས་པོ་གྲོགས་མོ་མེད་མཁན། མི་སྒེར་རྐྱང་སིང་གལ་དེ་ཚོ་ནས་ད་གྲོགས་པོ་གྲོགས་མོ་ཅིག་ཨེ་ཐོབ་ལྟ་ཡག་གི་དམིགས་ཡུལ་ཡོད་ཀྱི་རེད། ཁ་ཤས་ནས་གྲོགས་པོ་གྲོགས་མོ་གང་ས་མེད་པ་རྐྱང་པ་ཅིག་བསྡད་ཡག་གི་དམིགས་ཡུལ་ཡོད་ཀྱི་རེད། དེ་ནས་ཁ་ཤས་ནས་དེ་ནས་གཉེན་གྲོགས་ཟེར་བ་རེད། ད་གྲོགས་པོ་གྲོགས་མོ་དེ་ག་རེ་ཟེར་བ་རེད། ད་མཐུན་ལམ་དེ་ག་ཚད་ཡིན་ན་ཡང་ཕར་ཡག་རུ་བཏང་ཡག་དང་བརྟན་རུ་བཏང་ཡག་དང་དེ་འདྲའི་གི་དམིགས་ཡུལ་ཡོད་ཀྱི་རེད། དེ་ནས་ངས་ད་ལྟ་ཞུས་པ་ནང་བཞིན་ད་ངའི་དམིགས་ཡུལ་དེ། མཐར་ཐུག་གི་དམིགས་ཡུལ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་རེད། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཡ་དེ་མཛུབ་གུ་བཙུགས་ས་དེ་དངོས་པོ་གི་གནས་ཚུལ་དེ་ག་རེ་ཡིན་པ་དེ་ཆ་ཚང་ཁོ་རང་གསལ་པོ་གསལ་རྐྱང་ཧ་གོ་ཐུབ་ཡ། ད་དེ་འདྲའི་ཅིག་ལ་ད་ལྟ་གནས་སྐབས་ཀྱི་མཛུབ་གུ་བཙུགས་ན་འགྲིག་གི་འདུག་ད་དེ་བཟོ་ཐུབ་ཡ་གི་དམིགས་ཡུལ་ངོ་མ་དེ་དེ་རེད། དེ་ནས་ད་ལྟ་བི་པ་ས་ན་ཟེར་མཁན་དེ་ནང་པ་སངས་རྒྱས་པའི་གི་ལམ་རེད། དེའི་ནང་ནས་དཔེར་ན་ཐེག་པ་ཆེན་པོ་འདྲ་ཅིག་ན་བྱང་ཆུབ་ཕྱོགས་ཀྱི་ཆོས་37་ཟེར་མཁན་ཅིག་བཤད་ཡ་ཡོད་རེད། དེའི་ནང་གི་ཆ་ཤས་ཅིག་རེད་དེ། དེ་ནས་ནང་པ་སངས་རྒྱས་པའི་གི་དམིགས་ཡུལ་དེ། ད་ལྟ་ངས་ཞུས་པ་ནང་བཞིན་དངོས་པོ་གི་གནས་ལུགས་དེ་རྟོགས་ཡ་དེ་རེད་མ་གཏོགས། ཅིག་ཞིང་ཁམས་འདྲ་པོ་ཅིག་ལ་སྐྱེ་ཡ་གི་དེ་འདྲའི་དམིགས་ཡུལ་མཐར་ཐུག་པ་དེ་དེ་མ་རེད། དེ་ནི་དངོས་པོ་གི་གནས་ལུགས་ཟེར་མཁན་དེའི་སྐོར་དེ་ལ་རིམ་པས་རིམ་པས་ད་ལྟ་ཉི་མ་གཉིས་ཀྱི་རིང་དེ་ལ་ངས་དེ་ནས་ཞུ་གི་ཡིན། དེ་གས་དེ་ཡིན་དུས་ད་ལྟ་གོང་དུ་ཞུས་པ་ནང་བཞིན་ང་རང་ཚོ་སྒོམ་རྒྱབ་ཡ་དེ་སེམས་པ་སྐྱིད་པོ་ཆགས་ཡ་ཙམ་ཅིག་དང་གཉིད་སྐྱིད་པོ་ཁུག་ཡ་འདྲ་དང་དེ་ནས་ཅིག་ད་ལྟ་བྱ་བ་ལམ་འགྲོ། ང་རང་ཚོ་ཚེ་འདི་གི་བྱ་བ་ལམ་འགྲོ་ཟེར་བ་རེད། ད་དེ་ཚོང་རྒྱབ་ཡ་དང་དེ་འདྲའི་གི་སྐབས་སུ་དེ་ནས་སེམས་པ་ག་རེ་ཟེར་བ་རེད། རིག་པ་བཀྲ་པོ་ཆགས་ཡ་དང་དེ་འདྲའི་གི་ཆེད་དུ་རྒྱབ་ན་འགྲིག་གི་ཡོད་རེད། ཕན་གི་ཡང་ཡོད་རེད་དེ་གི། ཡིན་ན་ཡང་ནང་པ་གཅིག་གི་ངོ་བོ་གི་སྟེང་ནས་བསམ་བློ་བཏང་བྱས་པ་ཡིན་ན། དེ་ནི་དཔེ་མ་སྲིད་ཅ་ལག་དཔེ་མ་སྲིད་རྩ་ཆེན་པོ་གཅིག་དོན་དག་ཆུང་ཆུང་གཅིག་ལ་ཡང་བེད་སྤྱོད་བཏང་ནས་དེ་ནི་འཕྲོ་བརླག་ཟེར་ན་ཡང་ད་ཅིག་དོན་དག་ཆུང་ཆུང་གཅིག་ལ་ཕར་བེད་སྤྱོད་བཏང་བྱས་པ་ནང་བཞིན་ཆགས་ཀྱི་ཡོད་རེད། ན་གསེར་གྱི་ཤོག་གུ་གིས་དེ་ནི་རྐུབ་ཕྱིས་པ་དང་གཅིག་པ་རེད། དེ་ཡིན་དུས་གང་ན་དེ་ནི་ད་ལན་ང་ཉི་མ་གཉིས་ཀྱི་རིང་དེ་ལ་དེ་ནས་གཙོ་བོ་ཧི་མ་ལ་ཡ་གི་ཕྱོགས་ལ་ཡོད་པའི་གི་ན་གཞོན་ཕོ་མོ་ཚོ་ལ་དེ་ནས་ནང་ཆོས་ནང་ལ་ཡོད་པའི་སྒོམ་ཉམས་ལེན་དེ་དེ་ནས་དེང་སང་ད་ཡོངས་གྲགས་ཀྱི་སྒོམ་ཉམས་ལེན་དེ་དང་ཁྱད་པར་ཏོག་ཙམ་ཡོད་རེད། དེའི་སྐོར་ལ་ཞུ་ཡ་ཡིན། དེ་ནས་དེ་དང་ཞོར་དུ་ང་ཚོས་སྤྱི་བཏང་དེ་ནས་སྒོམ་ཉམས་ལེན་དེ་ཡང་དེང་སང་ཡོངས་གྲགས་ཀྱི་བི་པ་ས་ན་དེ་གཞིར་བཞག་ནས་དེ་ནས་ངོ་སྤྲོད་བསྡུས་བསྡུས་ཅིག་ཞུ་གི་ཡིན། དེ་ནས་འདི་དེ་སྔར་ད་ནང་ཆོས་ཀྱི་ལྟ་གྲུབ་ལ་ཡ་ཐོས་བསམ་མེད་མཁན་ཞེ་དྲག་རང་ཧ་ཅང་ཆེན་པོ་མེད་མཁན་བློ་གྲོས་གསར་པ་བ་ཚོ་ལ་དེ་འདྲ་བཤད་ཀྱི་ཡོད་ཙང་ངས་འདི་ག་རེ་ཟེར་བ་རེད། སྐད་ཆ་གོ་བདེ་པོ་བྱས་ནས་ག་ཚད་ཡིན་ནའི་བཤད་ཨེ་ཐུབ་ལྟ་ཡ་ཡིན། དེ་ཡིན་དུས་གང་ན་ཆ་ཚང་མེད་པ་འདྲ་དང་། དེ་ནས་ཁ་ཤས་དཔེ་མ་སྲིད་ག་རེ་ཟེར་བ་རེད། ཅིག་སྐད་ཆ་ཀྱོག་ཀྱོག་འདྲ་པོ་རེད་འགྲོ་བ་དེ་འདྲས་ཡོང་སྲིད་ཀྱི་རེད། དེ་ནས་ཡིན་ན་ཡང་ད་ལན་འདིའི་དྲ་རྒྱ་གི་ནང་དེ་ལ་དེ་ནས་ཉན་མཁན་མཁན་པོ་འདྲ་དང་བླ་མ་འདྲ་པོ་དེ་འདྲས་མང་པོ་འདུག་དེ་ནས་མཁན་པོ་ཟེར་མཁན་འདྲ་དང་དེ་ཚོའི་གྲས་དེ་མཚན་ཉིད་སྦྱངས་ཡོད་རེད། རྩོད་པ་རྒྱབ་ཡ་ལ་དཔེ་མ་སྲིད་དགའ་པོ་རེད། དེ་ཡིན་དུས་གང་ན་རྩོད་པ་རྒྱབ་མ་ཡོང་ཨ། ད་ལྟ་ནས་ང་ལ་ཁྱེད་རང་ཚོས་རྩོད་པ་ཚུར་མ་རྒྱབ། ང་ནས་ང་ཕམ་སོང་ཟེར་ན་ཕམ་ཡ་ཁས་ལེན་བྱེད་ཀྱི་ཡིན། དེ་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ང་ཚོ་གི་སྒོམ་ཉམས་ལེན་དེ་གནས་སྐབས་ཀྱི་དེ་ནས་ཅིག་སེམས་པ་སྐྱིད་པོ་ཆགས་ཡ་འདྲ་དང་གཉིད་སྐྱིད་པོ་ཁུག་ཡ་འདྲ་དང་དེ་ནས་སེམས་ཁྲལ་ཟེར་མཁན་དེ་ཚོ་ལ་ཕན་ཡ་དང་དེ་འདྲའི་གི་ཆེད་དུ་ བྱས་ན་དེ་ནས་ཕངས་པོ་རེད་ངས་བཤད་རྒྱུ་བྱུང་། དེ་ནས་གནས་སྐབས་གནས་སྐབས་ལ་སེམས་པ་སྐྱིད་པོ་ཡོང་ཡག་གི་ཆེད་དུ་དང་། དེ་ནས་ཅིག་དེ་འདྲའི་གི་ཆེད་དུ་ཐབས་ཤེས་འདྲ་མི་འདྲ་དེ་འདྲ་མང་པོ་བྱེད་རྒྱུ་ཡོད་རེད། འཛམ་བུ་གླིང་ནང་ལ་དེ་ཚོ་བཟོ་ན་འགྲིག་གི་རེད། དཔེར་ན་སྐུ་མཉེ་བཏང་ནས་མ་སཱ་ཇི་བཏང་སར་འགྲོ་ན་ཆུ་ཚོད་རེ་རེ་ཕན་གི་རེད། དེ་གི་འོ་དེ་ནས་གློག་བརྙན་ཅིག་ལྟ་བྱས་ན་ཕན་གི་རེད། འོ་དེ་འདྲའི་བཟོ་དེ་ན་འགྲིག་གི་རེད། ནང་པ་སངས་རྒྱས་པའི་གི་བསམ་བློ་བཏང་སྟངས་བྱས་པ་ཡིན་ན། ཇི་སྲིད་དུ་ང་རང་ཚོའི་གི་དངོས་པོ་གི་གནས་ཚུལ་དེ་ཧ་མ་གོ་བར་དུ། དེ་ནས་ང་རང་ཚོ་མགོ་འཁོར་ནས་བསྡད་ཡོད་རེད། བྱས་ཙང་། ཇི་སྲིད་བར་དུ་རང་གིས་རང་མགོ་འཁོར་འཁྲུལ། དེ་འདྲ་བྱས་བསྡད་པ་ཡིན་ན་དེའི་བར་དུ་དེ་ནས་སྡུག་བསྔལ་རྒྱུན་ཆད་མེད་པ་མྱང་གི་རེད། དེ་ཡིན་དུས་ག་ན་ད་དེ་ནས་དངོས་པོ་གི་གནས་ལུགས་དེ་ངེས་པར་དུ་ཧ་གོ་ཐུབ་ལྟ་དགོས་ཀྱི་ཡོད་རེད། ད་དེ་ནང་པའི་གི་དམིགས་ཡུལ་རེད། དེ་ནས་ད་དངོས་པོ་གི་གནས་ལུགས། དངོས་པོ་གི་གནས་ཚུལ་ཟེར་མཁན་དེ་ཡང་མཚམས་མཚམས་ལ་དེའི་མིང་དེ་རྫིག་པོ། དངོས་པོ་གི་གནས་ཚུལ་ཟེར་དུས་ག་ན་མིང་དེ་རྫིག་ཐག་ཆོད་ནས། དེ་ནས་ཡང་མི་ཚོ་ག་རེ་ཟེར་དགོས་རེད། ཡང་གོ་བ་གོ་སྟངས་ཁ་ཁ་ཆགས་ནས་ཡང་སྐྲག་འགྲོ་མཁན་དེ་འདྲ་ཡོད་འགྲོ། དེ་ནས་ནང་པའི་དངོས་པོ་གི་གནས་ཚུལ་དེ་ཕྱོགས་གཅིག་ནས་དཔེ་མ་སྲིད་ལས་སླ་པོ་རེད། ལས་སླ་ཐག་ཆོད་པའི་གི་དཀའ་ངལ་མ་གཏོགས་དཀའ་ལས་ཁག་ཐག་ཆོད་པའི་གི་དཀའ་ངལ་ཡོད་མ་རེད། དེ་ཡིན་ཙང་དེ་ནི་དངོས་པོ་གི་གནས་ཚུལ་དེ། དངོས་པོ་གི་གནས་ལུགས་ཀྱི་སྐོར་དེ་ལ་དེ་ནི་བསམ་བློ་བཏང་སྟངས་སྐོར་ལ་ངས་ད་ལྟ་བསྡུས་ཙམ་ཞིག་ཞུ་གི་ཡིན། དབྱིན་ཇི་གི་སྐད་ལ་bird's eye view ཟེར་མཁན་སྐད་ཆ་ཅིག་འདུག་དེ་ག་རེ་རེད་ཟེར་དུས། དེ་ནི་བྱིའུ་གི། ད་བྱིའུ་ཟེར་བ་རེད་བ། བྱིའུ་གི་མཐོང་སྣང་། ད་དེ་གང་རེད་ཟེར་དུས་བྱིའུ་ནམ་མཁའ་ལ་འཕུར་ནས་ནམ་མཁའ་ནང་ནས་མར་ལྟ་དུས་གང་ན་དེ་ནས་གཡས་དང་གཡོན་དང་རྒྱབ་དང་གང་ག་དེ་ནས་མཐོང་གི་ཡོད་རེད། ང་ཚོ་འཕུར་མ་ཐུབ་མཁན་ཚོ་གིས་ཁོ་རང་ཤར་ལ་ལྟ་དུས་ཤར་དེ་མཐོང་། ལྷོ་ལ་ཁ་ཕྱོགས་དུས་ལྷོ་མ་གཏོགས་མི་མཐོང་། དེ་འདྲའི་ཕྱོགས་རེ་རེ་མ་གཏོགས་མཐོང་གི་མེད་པའི་སྐད་ཆ་རེད། དེ་ཡིན་དུས་དེ་ནས་དཔེར་ན་ང་རང་ཚོ་གིས་ང་རང་ཚོའི་མི་ཚེ་ལ་ཚུར་ལྟ་དུས་གང་ན་ག་དུས་ཡིན་ན་ཕྱོགས་ཕྱོགས་སུ་ལྷུང་ནས་ཕྱོགས་རེ་རེ་ཙམ་མ་གཏོགས་མཐོང་གི་ཡོད་མ་རེད། ནམ་མཁའ་ནང་ནས་མར་ལྟ་བ་ནང་བཞིན་གཡས་གཡོན་མདུན་རྒྱབ་ལེགས་ཉེས་ཆ་ཚང་ཁོ་བསམ་བློ་ནང་ལ་འཁོར་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་ཕྱོགས་གཅིག་ནས་དེ་ནས་ད་ལྟ་ང་རང་ཚོ་ད་ལྟ་སྒོམ་ཉམས་ལེན་བྱེད་ཡག་གི་རྒྱུ་མཚན་གཅིག་དེ། མི་ཚེ་ལ་ལྟ་སྟངས་དེ་ཕྱོགས་སུ་མ་ལྷུང་བ་བྱས་ནས། ནམ་མཁའ་ནང་ནས་མར་ལྟ་བསྡད་པ་ནང་བཞིན་གནས་ཚུལ་ཆ་ཚང་ཁོ་རང་གསལ་ཐག་ཆོད་བྱས་ནས་མཐོང་ཐུབ་ཡ་བཟོ་ཡ་དེ་དམིགས་ཡུལ་གཅིག་ཡིན་ཟེར་ན་འགྲིག་གི་འདུག་དེ་ནས་ནམ་མཁའ་ནང་ནས་མར་ལྟ་བ་ནང་བཞིན་དེ་ལྟ་མི་ཐུབ་དུས། དེ་ནས་ང་ཚོ་ལ་སྐྱོན་ག་རེ་ཡོད་རེད་ཟེར་ན། སེམས་པ་གུ་ཡངས་པོ་མེད་པ་ཆགས་ནས། ད་དབྱིན་ཇི་སྐད་ལ་open minded ཟེར་གི་རེད། སེམས་པ་གུ་ཡངས་པོ། ད་དེ་མེད་པ་ཆགས་འགྲོ་གི་འདུག་གཅིག་བྱས། དེ་ནས་ཕྱོགས་གཅིག་ནས་ག་དུས་ཡིན་ན་ཡང་ང་རང་ཚོ་གི་ད་ལྟ་ཡུལ་ལ་འཇུག་ཡུལ་དང་ཡུལ་ག་རེ་ཟེར། ཡུལ་ལ་འཇུག་ལྡོག་བྱས། ང་རང་ཚོའི་མི་ཚེ་ལ་ཕར་ལྟ་དུས། མི་ཚེ་ལ་ཡ་ང་ཚོས་དེ་ནས་དམིགས་སུ་བཀར་ནས་ལྟ་དུས། ག་དུས་ཡིན་ན་ཡང་དེ་ནས་གང་ཟག་ཡུལ་དང་ཡུལ་ཅན་གཉིས་ཀྱི་བར་རུག་ལ་འགྱུར་བ་བཏང་མཁན་ཟེར་བ་རེད་ད། འགྱུར་བ་བཏང་མཁན་གྱིས་ག་དུས་ཡིན་ན་སླེབས་ནས། དཔེར་ན་ངས་ཕ་གི་ཁང་པ་དཀར་པོ་ལ་འདི་འདྲས་མ་ད་ལྟ་ལྟ་བ་དང་། དེ་ནས་མིག་ཤེལ་ཅིག་འདི་འདྲས་ཅིག་གོན་ལྟ་ན་མིག་ཤེལ་ཚོན་མདོག་ཡོད་པ་ཅིག་འདི་འདྲས་ཅིག་ལྟ་བ་ཡིན་ན་འགྱུར་བ་སླེབས་ཚར། དེ་ནང་བཞིན་ང་རང་ཚོའི་མི་ཚེ་ལ་ལྟ་དུས་གང་ལ་ག་དུས་ཡིན་ན་ཚོན་མདོག་འདྲ་མི་འདྲ། དེ་ནས་འདོད་ཆགས་ཀྱི་ཚོན། ཞེ་སྡང་གི་ཚོན། གཏི་མུག་གི་ཚོན། ད་ཉོན་མོངས་པ་འདྲ་མི་འདྲ་གི་ཚོན་མདོག་འདྲ་མི་འདྲ་ནང་ལྟ་ཤོར་ནས། དངོས་གནས་ད་ཚོན་མདོག་ག་རེ་ཡིན་པ་དེ་མཐོང་ཐུབ་ཀྱི་ཡོད་མ་རེད། དེ་ནས་དེའི་རྐྱེན་གྱིས་དེ་ནི་ང་ཚོར་ག་རེ་ཆགས་ཀྱི་རེད་ཟེར་ན། ཕྱོགས་རིས་ཅན་ཆགས་འགྲོ། བསམ་བློ་བཏང་སྟངས་ཕྱོགས་རིས་ཅན་ཅིག་ལུགས་ཀྱི་ཕྱོགས་རིས། མི་རིགས་ཀྱི་ཕྱོགས་རིས། དེ་ཚོ་ད་སྐད་ཆ་ཆེན་པོ་རེད། ག་རེ་ཡོངས་རྫོགས་ང་ཚོས་ད་ལྟ་བསམ་བློ་བཏང་ཚད་ཐམས་ཅད་ཕྱོགས་དང་རིས་སུ་ཆད། ཕྱོགས་སུ་ལྷུང་འགྲོ་གི་ཡོད་རེད། འོ་ད་དེ་ནས་ང་ཚོས་ད་ ག་རེ་ཟེར་དགོས་རེད། སྒོམ་དང་ཉམས་ལེན། སྒོམ་ཉམས་ལེན་གྱིས་དེ་ནས་ག་ཚད་ཡིན་ན་ཡང་འགྱུར་བ་བཏང་ནས། དེ་ནས་ག་ཚད་ཡིན་ན་ཡང་དཔེར་ན་མི་ཚེ་འདི་ལ་ནམ་མཁའི་དཀྱིལ་ནས་མར་ལྟ་བསྡད་པ་ནང་བཞིན་ལྟ་ཐུབ་པ་ད་དེ་འདྲའི་བཟོ་ཡ་ལ། དེ་ནི་སྒོམ་ཉམས་ལེན་ཟེར་ནའི་འགྲིག་གི་འདུག་བི་པ་ས་ན་ཟེར་ནའི་འགྲིག་གི་འདུག་ད་ད་ལྟ་གནས་སྐབས་ཅིག་ད་འདི་དེ་ངའི་ངོ་སྤྲོད་ཙམ་ཅིག་ཡིན། ང་ཚོ་དེ་རིང་ཉི་མ་གཅིག་དང་སང་ཉིན་ཉི་མ་གཅིག་ནང་འདི་ལ་ཡ་ག་རེ་བྱེད་ཨེ་ཐུབ་ལྟ་ཡག་གི་དེ་ནི་ག་རེ་ཟེར་དགོས་རེད། ད་ངོ་སྤྲོད་འདྲ་པོ་ཅིག་ཡིན། ད་ང་ཚོ་དེ་ནས་ཐོག་མར་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། ང་ཚོ་ཐམས་ཅད་ཐོག་མར་སེམས་ཟེར་མཁན་ཅིག་ཡོད་པ་གི། ང་ཚོ་ད་ག་རེ་ཟེར་དགོས་རེད། སེམས་ཟེར་མཁན་ཅིག་ཡོད་པ་ད་ཁས་ལེན་ཟེར་དགོས་རེད་པ། དེ་འདྲའི་ལེན་ཐུབ་དང་མི་ཐུབ་ཟེར་དགོས་རེད། སེམས་ཟེར་མཁན་དེ་ཡོད་ས་རེད་པས། ཡོད་པ་མ་རེད་པས། ད་དེའི་སྐོར་ལ་བསམ་བློ་བཏང་དགོས་འདུག་དེ་ནས་སེམས་ཟེར་མཁན་གྱི་སྐད་ཆ་དེ། ཤར་ཕྱོགས་རྒྱ་གར་རྒྱ་ནག་བོད་ཟེར་མཁན་དེ་ཚོའི་ནང་དེ་ལ་ལོ་སྟོང་ཕྲག་གཉིས་གསུམ་གྱི་སྔོན་ལ་སྐད་ཆ་མང་པོ་བཤད་ཚར། དེའི་སྐོར་ལ་སྐད་ཆ་ཉུང་ཉུང་མ་རེད། དཔེ་མ་སྲིད་ཀྱི་རྒྱ་ཆེན་པོ་མང་པོ་བཤད། དེབ་བྲིས། རྩོད་པ་བརྒྱབ། དེ་ནས་དེའི་སྐོར་དེ་ལ་བརྟག་དཔྱད་བཏང་ཡག་གི་སྒྲིག་འཛུགས་ཁོ་རང་མང་པོ་ཞེ་དྲག་རེད། ཤར་གླིང་ལ། ནུབ་ཕྱོགས་རྒྱལ་ཁབ་ལ་སེམས་ཟེར་མཁན་དེའི་སྐོར་དེ་ལ་ཇུས་གཏོགས་འགོ་བཙུགས་ནས་ལོ་200་ཙམ་ཟིན་མི་ཨེ་ཡོད་མེད་ཡོད་རེད། ད་ལྟ་ཡང་ནུབ་ཕྱོགས་པའི་མི་མང་ཆེ་བ་གིས་སེམས་ཟེར་མཁན་དེ་དང་ཀླད་པ་ཟེར་མཁན་འདྲ་དང་དེ་ཚོ་ཕར་ཚུར་གཅིག་པ་ཡིན་པ་ནང་བཞིན་ཁ་ཁ་ཡིན་པ་ནང་བཞིན་ཐག་ཆོད་ཡོད་མ་རེད། ང་ཚོ་གི་ད་ལྟ་བོད་སྐད་ཀྱི་ཚིག་སེམས་ཟེར་མཁན་འདྲ་དང་། དེ་ནས་ལེགས་སྦྱར་གྱི་སྐད་ཅིཏྟ་ཟེར་མཁན་དེ་ཚོ་དབྱིན་ཇི་གི་སྐད་ཐོག་མའིནཌ་ཟེར་མཁན་དེ་ཚོ་བསྒྱུར་ཐུབ་ཀྱི་ཡོད་མ་རེད། རྩ་ནས་མའིནཌ་ཟེར་ལབ་བསྡད་པ་རེད་མ་གཏོགས་དེ་དངོས་གནས་ཡིན་པའི་བཟོ་ལྟ་ནང་བཞིན་ཞིག་ཡོད་མ་རེད། དེ་ནས་ངས་སྐད་ཆ་དང་པོ་དང་པོ་ད་ང་ཚོ་འགོ་མ་བཙུགས་སྔོན་ཁྱེད་ཚོ་ལ་སྐད་ཆ་དྲིས་ཡ་དེ་ཁྱོད་ཚོ་ལ་སེམས་ཡོད་རེད་དམ་མ་རེད་ཟེར་དྲིས་ཀྱི་ཡོད། དེ་ནས་དཔེར་ན་དེང་སང་ད་རུང་ད་དེ་ལས་ཀྱང་ད་རུང་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་ཟེར་མཁན་དེ་འདྲའི་སྐད་ཆ་ཞིག་ཡོད་རེད། འཕྲུལ་ཆས། གློག་ཀླད། དེ་ནས་གློག་གི་ཀླད་པ་ཟེར་བ་རེད་ད། ཡོད་མཁན་གྱི་དེ་ནས་ག་རེ་ཟེར་བ་རེད། དེ་འདྲའི་གི་སྐད་ཆ་བཤད་དགོས་རེད། དེ་ཡིན་ཙང་ཁྱེད་རང་ཚོ་ཁ་ཤས་དངོས་གནས་རང་མི་ཡིན་མིན་ཐེ་ཚོམ་རེད། བྱས་ཙང་འདི་ང་ཚོ་གི་ཞག་པོ་གཉིས་ཀྱི་ལས་ཀ་འདི་འགོ་མ་བཙུགས་ཀྱི་སྔོན་ལ། ང་གཉིས་གཉིས་ཀྱི་བར་དུ་ལ། ང་དང་ང་བཤད་མཁན་ང་དང་ཉན་མཁན་ཁྱེད་ཚོ་གཉིས་ཀྱི་བར་དུ་ལ་སེམས་ཟེར་མཁན་ཅིག་ད་ཕལ་ཆེར་ཡོད་ས་རེད་བསམ་བསམ་འདྲ་པོ་ཅིག་ད་དེ་ག་ཙམ་ཅིག་གི་མོས་མཐུན་ཅིག་དགོས་ཀྱི་རེད་མ་གཏོགས་ང་གཉིས་གཉིས་ཀྱི་བར་དུ་ལ་སྐད་ཆ་ཡོད་མ་རེད། སྐད་ཆ་བཤད་མ་བཤད་ཡོད་མ་རེད། ཁྱོད་ལ་སེམས་ཡོད་པས་ཟེར་མཁན་གྱི་དྲི་བ་དེ་དང་། ཁྱོད་ལ་སེམས་ཟེར་མཁན་ཅིག་ཡོད་རེད་ད་ཟེར་མཁན་གྱི་སྐད་ཆ་འདི་དངོས་གནས་གནད་འགག་ཆེན་པོ་གི་སྐད་ཆ་རེད། ཁྱེད་རང་ཚོ་ཕ་མ་སྤུ་གུ་ཡོད་མཁན་ཚོ་ཡིན་ན་སྤུ་གུ་ཆུང་ཆུང་དེ་ཚོ་ལ་ཁྱོད་ལ་སེམས་ཡོད་པས། ཁྱོད་ལ་སེམས་ཡོད་རེད་ད་ཟེར་མཁན་དེ་ཚོ་བཤད་དགོས་རེད་ཟེར། ང་འདྲ་ཅིག་ཡིན་ན། སེམས་ཟེར་མཁན་ཅིག་ཡོད་སྲིད་ཀྱི་རེད་ཟེར། ད་ཡོད་དགོས་ཡ་རེད། དཔེར་ན་ངའི་མདུན་ན་ཡོད་པ་གི་ཅོག་ཙེ་འདི་ལ་ད་སེམས་ཡོད་མ་རེད། དེ་ཡིན་དུས་ཅོག་ཙེ་འདི་ངས་བེད་སྤྱོད་མ་བཏང་ནས་ལོ་གཅིག་ཙམ་བཞག་བྱས་ན་ཅོག་ཙེ་དེ་ང་བེད་སྤྱོད་བཏང་གི་མི་འདུག་ང་གཡུག་བཞག་གི་འདུག་ང་ལ་ལྟ་གི་མི་འདུག་ཟེར་ནས་གང་ཡང་སེམས་པ་སྐྱོ་གི་མ་རེད་དེ། ཅོག་ཙེ་འདི་ལས་ཡག་ཙི་ཅིག་རྫིག་ཙི་ཅིག་ཆེ་ཙི་ཅིག་འཁྱེར་ཡོང་ན་ད་ང་ལས་ཆེན་པོ་ཅིག་འཁྱེར་སླེབས་སོང་བསམ་ནས་ཕྲག་དོག་ཟ་གི་མ་རེད། དེ་ཡིན་དུས་གང་ན་ང་ཚོས་ད་ལྟ་སྐར་མ་གཅིག་ཙི་ཅིག་སེམས་ཨེ་འདུག་མི་འདུག་ལྟ་ཤོག་དེ་ནས་ལན་མི་དགོས་ཟེར་ང་ལ། ལན་དེ་གནད་འགག་ཆེན་པོ་གང་ཡང་མ་རེད། སེམས་དེ་ཨེ་འདུག་མི་འདུག་ལྟ་ཡག་དེ་གནད་འགག་ཆེན་པོ་ཞེ་དྲག་རེད། དེ་ནས་དེ་ཡང་ཡ་གཟུགས་པོ་དྲང་པོ་ཅིག་བསྡད་དང་དེ་འདྲ་ཡང་མི་དགོས། ཁྱེད་རང་ཚོ་ག་འདྲས་ཡོད་པ་ནང་བཞིན་དེ་ནས་བསྡད་བྱས་ནས་སེམས་དེ་ཨེ་འདུག་མི་འདུག་སེམས་ཟེར་མཁན་དེ་ག་འདྲས་ཅིག་འདུག་ཡོད་ན་ནས་ག་འདྲས་ཅིག་འདུག་ཁྱེད་རང་ཚོ་སྐར་མ་གཅིག་ཙམ་ཅིག་བསམ་བློ་བཏང་རོགས་གྱིས། ད་རུང་ཡང་བསྐྱར་གྱིས་འཚོལ་རོགས་གྱིས། དེ་ནས་འཚོལ་དུས་སྒང་ལ་ཁྱེད་རང་ཚོ་སྔས་མ་ནང་ཆོས་ཡིན་ནའང་ཡིན། ནང་ཆོས་ཀྱི་སྐོར་གྱི་དེབ་དེ་འདྲའི་ཀློག་ཡོད་ཀྱི་རེད། ད་དེ་འདྲའི་ནང་ཆོས་ཡིན་རུང་མིན་རུང་སའི་ཁོ་ལོ་ཇི་སེམས་ཁམས་རིག་པ་གི་དེའི་སྐོར་དང་། དེ་ཚོའི་དེབ་ཀློག་བཞག་པ་འདྲ་དང་སྐད་ཆ་བཤད་པ་དེ་ཚོ་རྩ་ནས་འཁྱེར་མ་ཡོང་ཟེར། ཁྱེད་རང་དེ་ནི་སེམས་ཨེ་འདུག་མི་འདུག་ཅིག་ལྟ་ཡ་དེ་རང་རེད། འདི་དཔེ་མ་སྲིད་གནད་འགག་ཆེན་པོ་རེད། སྐད་ཆ་འདི། དུས་རྒྱུན་ང་རང་ཚོའི་སེམས་པ་གཅིག་ཡོད་ཤག་བྱས་ནས་ཁོ་རང་ཡོད་པའི་དབང་དུ་བཏང་ནས་ཕར་ཚུར་འགྲོ་བསྡད་ཀྱི་ཡོད་རེད། དེ་གི་འགྲིག་གི་མ་རེད། དེ་ཡིན་དུས་ད་རུང་སེ་ཀན་30་ཅིག་ལྟ་རོགས་བྱས། ད་རེད་བ། ང་ཚོ་འགྲོ་བ་སེམས་ཅན་ཟེར་ན་མི་འདུག་འགྲོ་བ་མི་ཟེར་ན་མི་འདུག་ང་ཚོ་ད། དེ་ནས་ང་ཚོ་ཐམས་ཅད་དོན་དུ་གཉེར་ཡ་གཅིག་ཅི་ཡོད་རེད་ཟེར་ན། ད་རང་དབང་འདི་དགོས་བསམ་གྱི་ཡོད་རེད། དབང་ཆ་དེ། རང་དབང་གི་ཆེད་དུ་དེ་ནས་རང་དབང་དོན་དུ་གཉེར་ཡ་གི་ཆེད་དུ་གང་ཟེར་རང་དབང་དོན་དུ་གཉེར་བ་གི་རྒྱུ་མཚན་གྱིས་དེ་ནས་པེ་ཤག་བཟོ་ཡ་དང་དེ་ནས་སློབ་སྦྱོང་བྱེད་ཡ་དང་དེ་ཚོ་ཐམས་ཅད་དེ་ལ་བརྟེན་ནས་ཡོང་གི་ཡོད་རེད། ང་ཚོ་ཐམས་ཅད་ལ་དངོས་གནས་ད་དབང་ཟེར་ན་སྟོབས་ཟེར་ན་ནུས་པ་ཟེར་ན་ཡང་ཆེན་པོ་ཧ་ལས་པ་གཅིག་ཡོད་རེད། ལྷ་སྟོང་ཕྲག་འབུམ་ཕྲག་མང་པོ་ཅིག་ཡོང་ན་ཡང་དེ་ལས་ལྷག་ཙམ་སྤྲད་ཡོང་ཡ་མེད་མཁན་གྱི་སྟོབས་གཅིག་དང་ནུས་པ་གཅིག་ཡོད་རེད་ང་ཚོ་ལ། ང་རང་ཚོ་དུས་རྒྱུན་ད་ལྷ་ཟེར་གྱི་འདྲ་ད་དེ་འདྲ་མང་པོ་ཞིག་བཤད་ཡོད་རེད། དེ་ཚོ་ལས་ཀྱང་འདི་སྟོབས་ཆེ་གི་ཡོད་རེད། དེ་ཁྱོད་རང་ཚོ་ལ་ཡོད་རེད། ང་ཚོ་ལ་ཡོད་རེད། ད་དེའི་སྟོབས་དེ་ག་རེ་རེད་ཟེར་ན། ད་ལྟ་ང་རང་ཚོ་སྐད་ཆ་བཤད་བསྡད་པའི་སྐབས་འདི་ལ། མཐོང་བསྡད་མཁན། མྱོང་བསྡད་མཁན། གོ་བསྡད་མཁན། ཚོར་བསྡད་མཁན། ད་དེའི་ནུས་པ་དེ་ང་ཚོ་ལ་ཡོད་རེད། ད་དེ་ཁྱེད་ཚོ་གསར་པ་ཉོ་དགོས་ཀྱི་མ་རེད། འོ་ཉོ་ཐུབ་ཀྱི་མ་རེད། ཉོ་ཡ་ཡོད་མ་རེད་དེ། ཉོ་དགོས་ཀྱི་མ་རེད་དེ། ཁྱོད་རང་ཚོ་ལ་ཡོད་རེད་དེ། དེ་ནས་དེའི་ཚོར་མཁན་མྱོང་མཁན་གོ་མཁན་དེ། ཉི་མ་གཅིག་ཙི་གཅིག་ཕར་མེད་པ་བཟོ་ཡ་ཡོད་མ་རེད་དེ། མཚམས་མཚམས་ང་ཚོ་སེམས་པ་ལ་དཀའ་ངལ་ཡོང་སེམས་པ་མི་སྐྱིད་པ་ཆགས་དུས་གང་ན། ད་དེ་སེམས་དེ་གཅིག་མེད་རོགས་བྱས་ན་ཟེར་བསམ་མཁན་དེ་འདྲ་ཡོད་སྲིད་ཀྱི་རེད། དཔེར་ན་མཚམས་མཚམས་ང་ཚོ་ཅོག་ཙེ་འདི་ནང་བཞིན་ཡིན་ན་དགའ་བ་ལ་བསམ་མཁན་དེ་འདྲ་ཡོད་ཀྱི་རེད། ཁོ་ཕྲག་དོག་ཟ་མི་དགོས། འདོད་ཆགས་ལངས་མི་དགོས། ཞེ་སྡང་སྐྱེ་མི་དགོས། དཔེ་སྐྱིད་པོ་ཡོད་རེད། ཡིན་ན་ཡང་ཚོར་མཁན་གོ་མཁན་མྱོང་མཁན་དེ་མེད་པ་ཡིན་ན། ང་ཚོ་གི་ད་ལྟ་དཔེ་སྐྱིད་པོ་བཏང་ཡ་མང་ཆེ་བ་དེ་ཡོད་མ་རེད་ཡང་། དེ་སེམས། ད་དེ་ང་ཚོ་ལ་ཡོད་རེད། དེ་ལ་མིང་འདྲ་མི་འདྲ་དེ་འདྲ་བཏགས་ཡོད་རེད་ང་ཚོ་གི། མཚམས་མཚམས་ལ་སེམས་ཟེར་བཏགས། ཁ་ཤས་ཀྱིས་ཀླད་པ་ཟེར་བཏགས་ཀྱི་ཡོད་འགྲོ། དེ་ནས་ཁ་ཤས་ཀྱིས་ད་དཔེར་ན་བོད་རིགས་འདྲ་ཅིག་ན་རྡོ་རྗེ། བཀྲ་ཤིས། པད་མ་ཟེར་མཁན་དེ་ཚོ་མིང་དེ་ཚོ་བཏགས། དེ་ནས་གང་ཟག་རྒྱ་མི་འདྲ་ཅིག་ན་ཏིང་ཏིང་ཟེར་མཁན་འདྲ་དང་ཏོང་ཏོང་ཟེར་མཁན་འདྲ་པོ་དེ་ཚོ་བཏགས། དེ་ནས་ཇིལ་ཟེར་མཁན་འདྲ་དང་ཇེག་ཟེར་མཁན་འདྲ་པོ་དེ་ཚོ་དེ་ནས་དབྱིན་ཇི་འདྲ་ཅིག་ན། ད་དེ་འདྲས་མ་ཡིན་ན་ཡང་ད་རུང་མིང་ཆེ་ཡ་ཅིག་ལ་ག་རེ་བཏགས་རེད་ཟེར་ན་ང་ཟེར་ནས་བཏགས་ཡོད་རེད་ཡང་། འོ་ད་དེ་ག་རེ་རེད་འདུག་ཁྱེད་ཚོ་སྐར་མ་གཅིག་ལྟ་ཤོག་དེ་ནས་ནང་ཆོས་འདྲ་དང་ཚན་རིག་པའི་གི་སྐད་ཆ་འདྲ་དང་ཡང་ཆོས་ལུགས་གཞན་གྱི་སྐད་ཆ་དེ་ཚོ་ཙམ་འཁྱེར་མ་ཡོང་། ད་འདི་དེ་ང་ཚོ་སྐར་མ་3་ཙམ་ལྟ་གི་ཡིན། དེ་འདི་ད་ཡིན་གཅིག་མིན་གཅིག་ཡང་དྲང་པོ་བསྡད་ཡ་ད་དེ་འདྲ་དགོས་ཀྱི་མི་འདུག་ད་ལྟ། དེ་འདི་ད་འདི་ཚོར་མཁན་མྱོང་མཁན་གོ་མཁན་ཟེར་མཁན་དེ་ག་རེ་རེད་འདུག་ཅིག་ལྟ་རོགས། ལགས་སོ། ད་ང་ཚོ་སྐར་མ་10་ང་ཚོ་གུང་སེང་ཡིན། ཆབ་གསང་ཕེབས་རོགས་གནང་། ད་ད་གིན་གོང་དུ་ངས་ག་རེ་ལབ་ཡོད་རེད་ཟེར་ན། ད་དངོས་གནས་སྟོབས་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ནུས་མཐུ་སྟོབས་ཆེ་ཤོས་དེ། དེ་ང་ཚོ་ལ་ཡོད་པ། གཞན་ནས་འཚོལ་མ་དགོས་པ། རང་ལ་ཡོད་པ། དེ་ནས་སྟོབས་འདི་ལས་ཆེ་ཙམ་མེད་པ་དེ་སེམས་རེད། ཚོར་མཁན་མྱོང་མཁན་གོ་མཁན་དེ། དེ་ནས་དུས་རྒྱུན་ནས་ཡང་མཚམས་མཚམས་ལ་ལྷ་ཟེར་མཁན་འདྲ་དང་དེ་ཚོའི་གྲས། གཅིག་འཇིག་རྟེན་གྱི་བྱེད་པ་པོ་ལྷ་ཟེར་མཁན་འདྲ་དང་གདོད་མའི་གི་ལྷ་ཟེར་མཁན་འདྲ་པོ་དེ་ཚོ་བཤད་དུས་སྒྲུང་བཤད་པ་ནང་བཞིན་ཡོད་རེད། སྔས་མ་སྔས་མ་དེ་འདྲ་བྱུང་བ་རེད་ཟེར་ནས། གཅིག་ང་ཚོ་གིས་ད་མཐོང་མི་ཐུབ། ང་ཚོ་གིས་ད་ཞེ་དྲག་ཧ་གོ་མ་ཐུབ་པ་འགའ་ཞིག་ད་ཨིན་ཇི་སྐད་ལ་མི་སི་ཊི་རི་ཡས་ཟེར་གྱི་འདུག་བ། དེ་འདྲའི་འདྲ་ཅིག་ག་རེ་ཟེར་དགོས་རེད། རྒྱང་རིང་པོ་ཅིག་དེ་འདྲ་རེད་འདུག་པ། དེ་འདྲ་ཅིག་ཡོད་རེད། དུས་རྒྱུན་དེ་ནས་ལྷ་ཟེར་མཁན་འདྲ་པོ་དེ་ཚོ་ལ་ཅིག་གསོལ་བ་བཏབ་ན་ནི་ལྷ་ཟེར་མཁན་དེ་མར་ཡོང་ཡ་ཡོད་པ་ནང་བཞིན། ཡིད་ཆེས་ན་ནི་ལྷ་ཟེར་མཁན་འདི་ཡོད་པ་ནང་བཞིན་དེ་འདྲའི་གི་སྐད་ཆ་ཡང་ཡོད་རེད། དེ་ནས་ད་ལྟ་ཚོར་མྱོང་གོ་ཧ་གོ་བསྡད་མཁན་དེ་སྒྲུང་མ་རེད། དེ་ལོ་རྒྱུས་མ་རེད། ཞིག་སྔས་མ་སྔས་མ་བྱུང་། ད་ལྟ་མེད་པ་དེ་འདྲས་མ་རེད། ཁོ་ད་ལྟ་རང་ད་ལྟ་ང་ཚོ་སྐད་ཆ་བཤད་དུས་ངས་སྐད་ཆ་བཤད་ཁྱེད་ཚོ་གི་ཉན་དུས་སྒང་ན་གོ་མཁན་ཚོར་མཁན་དེ་ཡོད་དེ་ཡོད་རེད། དེ་ནས་ཡང་རྒྱང་རིང་པོ་ཅིག་ལ་ཡོད་པ་དེ་འདྲས་ཡང་མ་རེད། ད་ལྟ་ང་ཚོ་འདི་ན་བསྡད། གྲང་གློག་གི་སྐད་དེ་གོ་མཁན་དེ་ད་སེམས་ཟེར་འདི་དེ་རེད་ཡོད་རེད། ཡིན་ན་ཡང་ད་དེ་ལ་འདི་འདྲས་ཅིག་འདུག་འདི་འདྲས་ཅིག་ཡོད་རེད་ཟེར་ནས་ཚིག་གི་ཕར་ཆ་ཚང་ཡང་ལབ་ཐུབ་དཀའ་ལས་ཁག་པོ་རེད་དེ། དེ་ཡང་ཆོས་ལུགས་ཁ་ཤས་ནང་དུ་ལ་ལྷ་ཟེར་མཁན་ཅིག་ཡོད་རེད། ཚིག་གིས་བརྗོད་ཡ་ཡོད་མ་རེད། ངག་གིས་སྨྲ་ཡ་ཡོད་མ་རེད། སེམས་པས་བསམ་ཡ་ཡོད་མ་རེད། ཅིག་ཡོད་ནི་ཡོད་རེད་ཟེར་མཁན་ཅིག་བཤད་ཡ་ཡོད་རེད། དེ་དང་འདྲ་གི་མ་རེད། དེ་ཁྱེད་རང་བསམ་བློ་བཏང་ན་འགྲིག་གི་རེད་བ། དེ་ཁྱེད་རང་དེ་སེམས་འདུག་དང་མི་འདུག་གོ་མཁན་ཞིག་འདུག་དང་མི་འདུག་ཡོད་ན་ག་འདྲ་ཞིག་འདུག་མེད་མི་སྲིད་པ་རེད། ད་རུང་ཡ་མཚན་ཆེན་པོ་གཅིག་ཡོད་རེད། ང་འདྲ་ཅིག་ངའི་སེམས་འདི་གིས་ཅོག་ཙེ་འདི་ཧ་གོ་གི་ཡོད་རེད། ཅོག་ཙེ་དེ་ཚོར་བ་མྱོང་གི་ཡོད་རེད། དཔེར་ན་ལག་པ་གིས་ཅོག་ཙེ་དེ་ལ་ཐུག་དུས་ག་ན་དེ་གི་ཚོར་བ་ག་རེ་ཡོད་པ་ངའི་སེམས་ཀྱིས་ཧ་གོ་གི་ཡོད་རེད། ད་ཧ་ལས་རྒྱུ་ཆེན་པོ་དེ་ག་རེ་རེད་ཟེར་ན་སེམས་ཁོ་རང་གིས་ཁོ་རང་ཧ་གོ། ད་དེ་དཔེ་མ་སྲིད་ཀྱི་ཡ་མཚན་ཆེན་པོ་རེད་དེ་དངོས་གནས་བྱས་ན། གཞན་དག་ཡང་ཧ་གོ་བས་མ་ཚད་རང་གིས་རང་ཡང་ཧ་གོ་ཐུབ་མཁན་དེ་ད་སེམས་གཅིག་འདི་མ་གཏོགས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་ནང་པ་སངས་རྒྱས་པའི་གི་བླ་མ་མང་པོ་ཅིག་གིས་དེ་ནས་རིན་པོ་ཆེ་གི་ནོར་བུ་འདྲ་པོ་གི་སེམས་འདི་དེ་ནས་རེད་ཟེར་ནས་ད་དེ་ལ་ཕྱག་འཚལ། ད་དེ་ལ་བསྟོད། དེ་ནས་དཔེ་མ་སྲིད་ཀྱི་ད་འདི་གནད་འགག་ཆེན་པོ་ཅིག་བརྩི་གི་ཡོད་རེད། སྐད་ཅིག་ཙམ་གཅིག་ཡང་བྲལ་བ་མེད་པ་བྱས་ནས་དེ་ནི་ང་ཚོའི་སེམས་ཡོད་པ་རེད། ད་སེམས་འདི་དེ་འདྲའི་གི་ནུས་པ་ཆེན་པོ། དེ་འདྲའི་གི་སྟོབས་ཆེན་པོ། དེ་འདྲའི་ཡིན་ན་ཡང་ང་ཚོ་ད་ལྟ་ད་ང་ཚོའི་ནང་ལ་ཡོད་པ་གི་ལག་ཆ་ཡོད་ན་མེད་ན་དེ་སེམས་འདི་རེད་དེ། ཡིན་ན་ཡང་འདི་བརྒྱ་ཆ་1་གི་ཁོ་རང་བརྒྱ་ཆ་1་ཕར་དུམ་བུ་སྟོང་ཕྲག་ལ་བཏང་ནས་དེ་གི་བརྒྱ་ཆ་1་ཡང་ང་ཚོ་གི་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། དེ་ནས་ད་གིན་ངས་བཤད་པ་ནང་བཞིན། ཅོག་ཙེ་འདི་འདྲ་པོ་ཅིག་ན་སེམས་ཡོད་མ་རེད། ཅོག་ཙེ་འདི་གིས་ཧ་གོ་ཤོར་ཚོར་ཤོར་དེ་འདྲས་ཀྱི་ཉམས་མྱོང་ཡོད་མ་རེད། ང་ཚོ་སེམས་པ་འདི་གིས་དེ་ནས་གོ་ཤོར་ནས་རང་གིས་གོ་ཉན་མ་སྤྲོ་ན་ཡང་གོ་ཤོར། ཚོར་ཉན་མ་སྤྲོ་ན་ཡང་ཚོར་ཤོར། ཧ་གོ་ཉན་མ་སྤྲོ་ན་ཡང་གོ་ཤོར་འགྲོ་གི་ཡོད་རེད། ད་ཡིན་རྒྱུ་ང་ཚོ་ཐམས་ཅད་རང་གི་དཔོན་པོ་རང་གིས་བཟོ་དགོས་དྲན་མཁན་ཤ་སྟག་རེད། དེའི་ནང་ནས་ཡང་དེང་སང་གི་མི་ཚོ། ཡིན་ན་ཡང་རང་ལ་ཡོད་པ་གི་ལག་ཆ་སེམས་ཁོ་རང་བདག་པོ་རྒྱབ་རྒྱུ་དེ་ཕར་བཞག་ག་རེ་ཡིན་མིན་ཡང་ད་ལྟ་བསམ་བློ་ཡང་བཏང་ཡོད་མ་རེད། སྐད་ཆ་ཡང་བཤད་ཡོད་མ་རེད། དེ་ནི་སེམས་པའི་ནང་ལ་གཅིག་དྲན། གཉིས་དྲན། གསུམ་དྲན། འདྲ་མི་འདྲ་དེ་འདྲ་དྲན། དེ་ནས་སེམས་པ་དགའ་ཡ་དང་སྐྱོ་ཡ་དང་དེ་ནས་འདོད་ཆགས་དང་ཞེ་སྡང་དང་དེ་འདྲ་འདྲ་མི་འདྲ་མང་པོ་ཅིག་ཡར་ལངས། དེ་ནས་ད་དེ་སེམས་པ་སྐྱོ་ཡ་དེ་མ་སྐྱོ་ཡ་གི་ཆེད་དུ་དང་། དེ་ནས་སེམས་པ་དགའ་པོ་ཡོད་ན་སེམས་པ་དགའ་པོ་དེ་ཡུན་རིང་པོ་མ་གང་སར་གནས་ཡག་གི་ཐབས་ཤེས་དང་དེ་ཚོ་ཐབས་ཤེས་འདྲ་མི་འདྲ་བཏང་ཡག་གི་རྩོལ་བ་བྱེད། དེ་འདི་འདྲས་ཀྱི་རྩོལ་བ་བྱས་ནས་དེ་ནས་རྩོལ་བ་དེ་མང་ཆེ་བ་དེ་ནང་ལོགས་ཀྱི་རྩོལ་བ་དེ་མ་བྱས་པ་ཅིག་ཕྱི་ལོགས་ལ་དེ་ནས་མགོ་བཏགས། དེ་ནས་ཕྱི་ལོགས་ལ་མང་པོ་མགོ་བཏགས་དུས་ད་དེའི་ལང་ཤོར་ཆགས། དེ་ནས་ང་རང་ཚོ་གི་སེམས་པ་གི་དབང་ཆ་དེ་ཐམས་ཅད་ཕྱི་ལོགས་ལ་མར་ཤོར། བྱས་ཙང་དེ་ནས་ང་ཚོ་ད་སྡུག་བསྔལ་འགོ་བཙུགས་ཡོད་རེད། བྱས་ཙང་། དེ་ནས་ཁྱེད་ཚོར་དེ་ཅིག་བཤད་རྒྱུ་ཡོད། སྤྱིར་བཏང་བི་པ་ས་ན་ཟེར་མཁན་དེ་ད་གིན་གོང་དུ་བཤད་པ་ནང་བཞིན་ལྷག་མཐོང་རེད། ད་དེ་ནང་པ་གི་སྒོམ་ད་ཅིག་ག་རེ་ཟེར་དགོས་རེད། གནད་འགག་ཆེ་ཅིག་དེ་ཆགས། གནད་འགག་ཆེ་བ་དེ་དེ་ཆགས་ཀྱི་ཡོད་རེད། ཡིན་ན་ཡང་དངོས་གནས་ཡང་དངོས་གནས་བྱས་ན་ད་ལྟ་ལྷག་མཐོང་དེ་གི་སྒོམ་དེ་ཡག་པོ་རེད་ཡག་གི་ཆེད་དུ་དངོས་གནས་བྱས་ན་ཞི་གནས་སྒོམ་དགོས་ཀྱི་ཡོད་རེད། ཡིན་ན་ཡང་མཚམས་མཚམས་ལ་དེ་ནས་ལུགས་སྲོལ་ཟེར་དགོས་རེད། བླ་མ་ཟེར་དགོས་དེ་འདྲའི་ཁ་ཤས་ཀྱིས་དེ་ནས་ཞི་གནས་དང་ལྷག་མཐོང་གཉིས་མཉམ་དུ་མཉམ་དུ་སྒོམ་ཡག་འདྲ་པོ་དེ་འདྲ་ཡང་འདུག་དེ་ནས་དེང་སང་མང་ཆེ་བ་གིས་བི་པ་ས་ན་ཟེར་མཛུབ་གུ་བཙུགས་ས་དེ་ཕལ་ཆེར་ཕལ་ཆེར་ཡང་མང་ཆེ་བ་ཅིག་ནི་ཞི་གནས་ཡིན་ས་རེད་བསམ་པ་འདྲ་པོ་དེ་འདྲ་འདུག་ད་དེ་བསྡུས་བསྡུས་བྱས་ནས་བཤད་པ་ཡིན་ན་ཞི་གནས་དེ་གི་ག་རེ། ཞི་གནས་ཟེར་མཁན་དེ་ཐབས་དེ་ག་རེ་རེད་ཟེར་ན། སེམས་པ་དེ་དེ་ནས་གང་ཟག་ལས་ཀ་བཀོད་ན་བཀོད་ཐུབ་པ་ཅིག་བཟོ་ཡ་དེ། དེ་ནས་ཞི་གནས་ཀྱི་ལས་ཀ་དེ་དེ་རེད། དཔེར་ན་ང་རང་ཚོ་ད་ཁྱི་ཡོད་ན་ཁྱི་ལ་དེ་ནས་ག་རེ་ཟེར་དགོས་རེད། སྦྱོང་བརྡར་མ་སྤྲད་ན་ཁྱི་དེ་གི་སྐྱག་པ་ཡང་ནང་ལོགས་ལ་བཏང་། དེ་ནས་ཁ་ལག་ག་ས་ག་ས་ནས་ཟ། དེ་ནས་བཙོག་པ་དེ་འདྲས་བྱས། ཡར་རྒྱུག་མར་རྒྱུག་དེ་འདྲས་བྱེད་ཀྱི་རེད་བ། ད་ལྟ་ང་ཚོ་གི་སེམས་དེ་དེ་ནང་བཞིན་ཡོད་རེད། དཔེར་ན་མི་གཅིག་ཁོང་ཁྲོ་ཟ་ནས་བསྡད་པ་ཡིན་ན། ཡ་ད་ཁྱོད་སེ་ཀན་3་གྱི་ནང་ནས་ཁོང་ཁྲོ་ཟ་ཡ་དེ་མར་མཚམས་བཅད་ཤོག་ཟེར་ལབ་ན་བཀའ་གནང་ས་ཡོད་མ་རེད། ད་ད་ལྟ་ཁྱེད་རང་ཚོ་སེམས་པ་དགའ་ནས་བསྡད་པའི་སྐབས་སུ་ཡ་གཅིག་ངུ་དང་གཅིག་སེམས་པ་གཅིག་སྐྱོ་དང་ཟེར་ལབ་ན། སེམས་པ་སྐྱོ་འོང་ག་ཚོད་པ་སྐྱོ་ཨེ་ཐུབ་བལྟས་ན་སྐྱོ་གི་མ་རེད། སེམས་པ་དགའ་ཡག་གི་རྒྱུ་རྐྱེན་དེ་ཚོགས་ཡོང་དུས་རང་དབང་མེད་པར་དགའ་འགྲོ། སེམས་པ་སྡུག་ཡག་གི་དེ་ནི་རྒྱུ་རྐྱེན་ཚོགས་ཡོང་དུས་ག་ལ་རང་དབང་མེད་པར་སྡུག་འགྲོ། ད་ཞི་གནས་ཀྱིས་ག་རེ་བྱེད་དགོས་རེད་ཟེར་ན། སེམས་པ་འདི་ཁོ་རང་ག་ཚད་ཡིན་ནའི་ལས་ཀ་བཀོད་ཐུབ་ཡག་གི། ང་རང་ཚོས་ག་རེ་ལབ་ན་སེམས་པ་གིས་ཉན་ཡག་བཟོ་ཐུབ་ཡག་གི་ཐབས་ཤེས་དེ་ཞི་གནས་ཟེར་གི་རེད། དེ་ནས་ལྷག་མཐོང་ཟེར་མཁན་དེ་ད་གིན་ཡང་མང་པོ་ལབ་པ་ཡིན། ལྷག་མཐོང་ཟེར་མཁན་དེ་གནས་ལུགས་རྟོགས་ཡག་གི་ཆེད་དུ། གནས་ལུགས་རྟོགས་ཟེར་དུས་གང་ལ་ག་འདྲས་ཅིག་གོ་དགོས་རེད་ཟེར་ན། ད་དཔེ་སྐད་ཆ་གོ་བདེ་པོ་ཞིག་ནས་བཤད་དུས། མེ་ཡིན་ན་ཚ་པོ་ཡིན་པ། ཁོ་མེ་ཡི་རང་བཞིན་དེ་མེ་གི་གནས་ལུགས་དེ་ཚ་པོ་ཡིན་པ་དེ་ཧ་གོ་དགོས་ཀྱི་ཡོད་རེད། ཆུ་ཡིན་ན་རློན་པ་ཡིན་པ། འོ་ད། ད་དཔེར་ན་སྤུ་གུ་ཆུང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 ་དེ་འདྲས་ཀྱིས་དེ་ནས་མེ་ཟེར་མཁན་དེ་ཚ་པོ་ཡིན་པ་ཧ་མ་གོ་མཁན་གཅིག་གིས་དེ་ནས་མེ་དེ་གི་རྩར་འགྲོ། མེ་ལ་ལག་པ་འཇུས་ན་དེ་ནས་ཚིག་ནས་དེ་ནས་དཀའ་ལས་བཟོ་གི་རེད་བ། ད་ནང་པས་ག་རེ་ཟེར་གི་རེད་ཟེར་ན། དུས་རྒྱུན་ང་ཚོས་བསམ་བློ་བཏང་ཕྱོགས་ཡོངས་རྫོགས་དེ་དངོས་པོ་གི་གནས་ཚུལ་དང་ཕར་ཐག་རིང་པོ་ཆགས། དངོས་པོ་གི་གནས་ཚུལ་ཧ་མ་གོ་བ་ཆགས་ཀྱི་ཡོད་རེད། ད་དེ་ཧ་གོ་ཡག་གི་ཆེད་དུ་དེ་ནས་ལྷག་མཐོང་ཉམས་སུ་ལེན་དགོས་རེད། དེ་ནས་ཁྱེད་རྣམ་པ་ལ་དེ་ཅིག་ཞུ་རྒྱུ་ཡོད། སྤྱིར་བཏང་སྒོམ་ཟེར་སྒོམ་རྒྱབ་ཟེར་ལབ་ཡོང་དུས་ལམ་སང་ཁོ་རང་ས་ལ་བསྡད། གཟུགས་པོ་དྲང་པོ་ཅིག་བསྡད། དེ་འདྲའི་ཅིག་ལ་དེ་ནས་ཁྱེད་རང་ཚོ་གི་ལམ་སང་གོ་ཤོར་གི་ཡོད་ཀྱི་རེད། ཁག་ཡོད་མ་རེད། ད་འདི་འདྲའི་གི་ལུགས་སྲོལ་ཅིག་རེད་སོང་རེད། དོན་དག་ངོ་མ་བྱས་ན། དཔེར་ན་ལྷག་མཐོང་འདྲ་ཅིག་གི་སྐད་ཆ་བཤད་པ་ཡིན་ན། ག་ཚད་ཡིན་ན་ཡང་དངོས་པོ་གི་གནས་ཚུལ་དེ་ཧ་གོ་ཡག་གི་ཐབས་ཤེས་ག་འདྲ་ཅིག་བཏང་ནས། ཐབས་ཤེས་དེ་གིས་དངོས་པོ་གི་གནས་ཚུལ་དེ་ཧ་གོ་ཐུབ་པ་ཡིན་ན་དེ་ལྷག་མཐོང་གི་གྲས་ལ་བརྩིས་ན་ཆོག་གི་ཡོད་རེད། བྱས་ཙང་དཔེར་ན། ལྷག་མཐོང་གི་སྐོར་ལ་ཐོས་བསམ་བྱས་པ་དེ་ཡང་ལྷག་མཐོང་ཉམས་ལེན་གྱི་གྲས་ལ་བརྩིས་ན་འགྲིག་ཡོད་རེད། སྤྱིར་བཏང་ནས་སྒོམ་ཟེར་མཁན་གྱི་ཚིག་དེ་དང་གོམས་ཟེར་ནས་བོད་སྐད་ནང་ལ་གོམས་ཟེར་གྱི་རེད། ད་དེ་གོམས་གཤིས་ཆགས་ཡ་དེ། ད་དེ་དཔེར་ན་ང་ཚོ་གི་ལག་པ་ལ་འདི་འདྲས་ལྟ་དུས། ང་རང་ཚོ་དེ་ནས་འདི་འདྲས་ལག་པ་ལ་ལྟ་དུས། ལམ་སང་ཁོ་རང་ད་ཤ་ཁྲག་པགས་པ་འདི་ཚོ་བསམ་བློ་བཏང་ཐུབ་ཀྱི་མ་རེད། ངས་ལབ་པ་ཡིན་པ། ད་གིན་ང་ཚོ་གི་མིག་གི་ལྟ་སྟངས་དེ་ནམ་མཁའ་གི་གཏིང་ནས་མར་བྱིའུ་གིས་ལྟ་བ་ནང་བཞིན་ཡོད་མ་རེད། ཕྱོགས་རེ་རེ་ལ་ཕར་ལྟ་དེ་ལྟ་ཤོར་ནས། དཔེར་ན་ལག་པ་ལ་ལྟ་དུས་དངོས་གནས་བྱས་ན་འདིའི་ནང་དུ་ལ་ཤ་ཁྲག་རྫ་རེ་རྫོ་རེ་འདྲ་མི་འདྲ་དེ་འདྲ་མང་པོ་ཡོད་རེད། ཡིན་ན་ཡང་ང་ཚོ་གི་གོམས་གཤིས་དེ་འདི་འདྲས་བྱས་ནས་ལྟ་ཡག་གི་གོམས་གཤིས་ཡོད་མ་རེད་ང་ཚོར། བསྟན་སྲིད། ད་རུང་དེའི་སྟེང་དེ་ལ་གཅིག་དཔེ་བྱི་དོར་བྱས་གཙང་མ་བཟོ། དེ་ནས་དཔེ་སྣུམ་བྱུག་དེ་ནས་སེན་མོ་ལ་དམར་པོ་བྱུག་ཡ་དང་སྔོན་པོ་བྱུག་ཡ་དང་དེ་འདྲའི་པ་འདྲ་མི་འདྲ་བྱས་ནས་ད་དེ་ལ་ཕར་དེ་ནས་མགོ་འཐོམས་བསྡད་རེད། ད་ང་ཚོས་དེ་ནས་ཁ་ལག་མ་ཟ་སྔོན་ལ་གང་ཟ། ང་ཚོས་དེ་ཅིག་བྱེད་ཀྱི་ཡིན། སྒོམ་ཅིག་རྒྱག་གི་ཡིན། སྒོམ་ཟེར་བ་རེད་པ་ད། དེ་ནས་དེ་རིང་སྔ་དྲོ་ད་ག་རེ་ཟེར་བ་རེད། ཅིག་ངོ་སྤྲོད་འདྲ། འདི་སྒོམ་གྱི་སྐོར་ལ་འདི་འདྲ་འདི་འདྲ་རེད་ཟེར་ནས་ཁྱེད་རང་ཚོ་ལ་བཤད་དགོས་པའི་རྒྱུ་མཚན་གྱིས་སྐད་ཆ་མང་པོ་ཞིག་ཆགས་སོང་། དེ་ཡིན་དུས་གང་ན། དེ་ནས་ད་རུང་ཡིན་ན་སྐད་ཆ་དེ་བཤད་དགོས་ཐུག་ས་རེད། ད་དེ་བྱས་པ་རེད་ད། ད་འདི་ལྷག་མཐོང་སྒོམ་སྟངས། ལྷག་མཐོང་སྒོམ་སྟངས་མ་འདྲ་བ་མང་པོ་ཡོད་རེད། ད་དེའི་ནང་ནས་ད་དྲན་པ་ཉེ་བར་བཞག་པ་བཞི་ཟེར་མཁན་སྐད་ཆ་ཅིག་ཡོད་རེད། ད་དེའི་ནང་ནས་ད་ལན་མང་ཆེ་བ་གསར་པ་ཡིན་ཙང་། དྲན་པ་ཉེ་བར་བཞག་པ་བཞི་གི་ནང་ནས་དང་པོ་གཉིས་པ་གཙོ་བོ་བཤད། གཙོ་བོ་ང་ཚོ་གི་ཕལ་ཆེར་ད་ཏོག་ཙམ་བཤད་ཐུབ་ཀྱི་རེད། ད་གསུམ་པ་དང་བཞི་པ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ཡ་ད་འཛམ་བུ་གླིང་འདིའི་ནང་དུ་ལ་མི་རྩ་ཆེ་ཤོས་དེ་སུ་ཡོད་རེད་ཟེར་ན་ང་ཟེར་མཁན་དེ་ཡོད་རེད་ད། ད་དེའི་ལྷག་ཙམ་རྩ་ཆེན་པོ་ཡོད་མ་རེད། དེའི་ནང་ནས་དེང་སང་དེ་ནས་དམངས་གཙོའི་རིང་ལུགས་དང་དེ་ནས་སྒེར་གྱི་རིང་ལུགས་དང་དེ་ཚོའི་སྨྲ་བརྗོད་གང་ས་སྨྲ་བརྗོད་གང་ས་དེ་འདྲའི་རང་དབང་ཡོད་པའི་གི་རིང་ལུགས་ཟེར་མཁན་འདྲ་པོ་དེ་ཚོ་མར་བཤད་དུས་གང་ན་ད་ང་ཟེར་མཁན་དེ་དཔེ་རྩ་ཆེན་པོ་ཆགས་བསྡད་རེད། ད་དེ་ང་ཟེར་མཁན་དེ་མཛུབ་གུ་བཙུགས་ས་དེ་ག་འདྲ་ཅིག་ལ་འདུག་དེ་བསམ་བློ་བཏང་ཤོག་ད་དེ་ཁྱེད་རང་ཚོ་ལ་དེ་བསམ་བློ་བཏང་དུས་ག་ན་ལན་ཁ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 ་ཡོང་སྲིད་ཀྱི་རེད། ད་ནང་པ་སངས་རྒྱས་པའི་གི་གཞུང་ནང་ལ་སྤྱི་བཏང་ནས་བཤད་བྱེད་ཀྱི་ཆོས་ཐམས་ཅད་དེའི་ནང་ནས་ང་ཟེར་མཁན་དེ་དེ་ནས་གཏུགས་ས་བཞི་ལ་གཏུགས་ཡོད་རེད། ད་དེ་གཏུགས་ས་བཞི་ལ་ནང་ནས་དང་པོ་དེ་ལུས་པོ་འདི་རེད། ང་ཟེར་དུས་ལུས་པོ་གཅིག་ལ་མཛུབ་གུ་བཙུགས་ཀྱི་རེད། མི་གཅིག་གིས་རང་གི་རྐང་པ་བརྫིས་ཡོང་ན་ང་བརྫིས་སོང་ཟེར་གྱི་རེད། ད་འདི་སྐད་ཆ་རྒྱ་ཆེན་པོ་རེད་ད། ལུས་པོ་ཟེར་མཁན་དེ་ང་ཟེར་མཁན་དེ་ལུས་པོ་ཡིན་པ་གི་རྒྱུ་མཚན་གྱིས་ད་དེང་སང་ཞྭ་མོ་འདྲ་མི་འདྲ། ཇེ་ཀེ་ཊི་འདྲ་མི་འདྲ། གོན་ཡག་འདྲ་མི་འདྲ་ག་ཚད་འདུག་ད་ཨི་ཊ་ལི་གིས་བཟོས་བཞག་པ། ཕ་རན་སི་གིས་བཟོས་བཞག་པ། ད་དེ་ཚོ་གི་དེ་ནི་གོན་ལག་འདྲ་མི་འདྲ། གཏུབ་སྟངས་འདྲ་མི་འདྲ། བཙེམ་སྟངས་འདྲ་མི་འདྲ། དེ་ཚོ་ཐམས་ཅད་ཡོངས་རྫོགས་གཙོ་བོ་བསམ་བློ་བཏང་སྟངས་ང་ཟེར་མཁན་དེ་ལུས་པོ་ལ་མཛུབ་གུ་བཙུགས་ཡག་གི་རྒྱུ་མཚན་ཆགས་ཡོད་རེད། དེ་ནི་ད་དེ་ད་ལན་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཟེར་དུས་ད་དེ་ཧ་གོ་དགོས། དེ་ངོ་ཤེས་པ་བྱེད་དགོས། ངས་ལབ་པ་ཡིན་པ་བྱས་ན་ང་ཟེར་མཁན་དེ་སུ་རེད་ཟེར་དུས་ཀ་ད་གཅིག་དེ་ལུས་པོ་རེད། ལུས་པོ། དེ་ཁྱེད་རང་ཚོ་ལ་ཡོད་རེད། ད་གཞན་དག་ཅིག་ནས་འཚོལ་དགོས་ཀྱི་མི་འདུག་ཐམས་ཅད་ལ་ལུས་པོ་རེ་རེ་ཡོད་རེད་བ། ད་དེ་ལ་དམིགས་བསལ་གྱི་བཟོ་དགོས་ཡ་གང་ཡང་མི་འདུག་དེའི་ལུས་པོ་དེ་ངོ་ཤེས། ཧ་གོ། དེ་ཡང་ཁ་ཤས་ཀྱིས་ད་ངའི་ལུས་པོ་འདས་ལབ་སྲིད་ཀྱི་རེད་ཁྱེད་རང་ཚོ། ཡིན་ན་ཡང་དེ་འདྲའི་ལས་སླ་པོ་ཡོད་མ་རེད། དཔེར་ན་ཁྱེད་རང་ཚོ་ལ་ལུས་པོ་ཡོད་པ་ད་གང་ག་གིས་ཧ་གོ་གི་རེད་དེ། ཁྱེད་རང་ཚོ་གི་དུས་རྒྱུན་ལུས་པོ་འདི་ཡོད་བཞིན་དུ་ད་ལྟ་ཡོད་པའི་སྐབས་འདི་ལ་དེ་ནས་ངོ་ཤེས་ཀྱི་ཡོད་མ་རེད། ཚོར་གྱི་ཡོད་མ་རེད། ད་ཚོར་ཡ་ཧ་གོ་ཡ་དེ་ལས་ལྷག་ཚེ་ད་ལུས་པོ་འདི་ནས་འོད་འཕྲོ་ཡ་ཟེར་མཁན་འདྲ་དང་། ལུས་པོ་འདི་ལ་གཅིག་ག་རེ་ཟེར་དགོས། མགོ་མང་རུ་བཏང་ཡ་དང་ལག་པ་མང་རུ་བཏང་ཡ་དང་དེ་འདྲའི་གི་བསྐྱེད་རིམ་སྒོམ་ཞིག་ཟེར་གྱི་ཡོད་མ་རེད་གོ། ལུས་པོ་ཅིག་ཡོད་རེད། ད་དེ་ཧ་གོ་བྱེད། ལག་པ་རེ་རེ་ལ་མཛུབ་མོ་ལྔ་ཡོད། དུས་རྒྱུན་སྤྱི་བཏང་མཛུབ་མོ་ལྔ་ཡོད་པ་སྤྱི་བཏང་ད་ཁོ་ན་དེབ་དང་དེ་ཚོ་ཀློག་བསྡད་པ་དེ་དང་སྤྱི་བཏང་ཧ་གོ་གི་རེད། དེ་ཡིན་ན་ཚོར་གི་ཡོད་མ་རེད། དུས་རྒྱུན་མྱོང་གི་ཡོད་མ་རེད། འོ་ད་དེ་ང་ཚོས་ད་ལྟ་སྐར་མ་10་ཐམ་པ་དེ་ནས་ང་ཚོས་ལུས་པོ་ལ་ལྟ་གི་ཡིན། ད་ལན་ཡོངས་རྫོགས་གཟུགས་པོ་དྲང་པོ་ཅིག་བསྡད་རོགས་གྱིས། གཟུགས་པོ་དྲང་པོ་ཅིག་བསྡད་དགོས་པའི་གི་རྒྱུ་མཚན་དེ་ངས་ད་ལྟ་ང་ཚོ་ཁ་ལག་ཟ་ཚེ་དུ་ངས་བཤད་གི་ཡིན། དེ་ནས་གཙོ་བོ་གཟུགས་པོ་དྲང་པོ་ཅིག་བསྡད། དེ་ནས་གཅིག་གློ་རྒྱབ་ཡ་འདྲ་དང་ཟ་འཕྲུག་ལངས་ཡ་འདྲ་དེ་ཚོ་ལ་ག་ཁྱེད་རང་ཚོས་གང་ཚོ་གཅིག་བྲེལ་ཡ་འདྲ་དང་གློ་རྒྱབ་ཡ་དེ་ཚོ་ག་ཚད་ཡིན་ན་ཡང་མ་བྱས་ན་ཡག་གི་འདུག་དེ་ནས་ཁོ་ལུས་པོ་ཡང་སེམས་པ་ག་ས་ག་ས་ལ་ཡེངས་འགྲོ་གི་རེད། ཡེངས་འགྲོ་དུས་ཡང་ཁྱེད་རང་ཚོ་གཟུགས་པོ་སྒང་ལ་ སེམས་པ་དེ་མར་སླེབས་བཅུག་དེ་ནས་མཚམས་མཚམས་ན་གཟུགས་པོ་གི་ག་རེ་ཟེར་དགོས་རེད། ཅིག་ཡན་ལག་དེ་ཚོ་རེ་རེ་བཞིན་དུ་དེ་ལ་སེམས་པ་གཏད། ལག་པ་གཡོན་པ། མཐེ་བོང་། སེན་མོ། པགས་པ། དེ་ནས་ཡང་མཚམས་མཚམས་ལ་གཟུགས་པོ་ཡོངས་རྫོགས་མཉམ་དུ་ཧོབ་ག་སོ་ཅིག་གཟུགས་པོ་ཡོངས་རྫོགས་ད་ཅིག་དོན་སྤྱི་ཙམ་གྱི་སོར་འོལ་ཙམ་གྱི་དེ་འདྲའི་དེ་ལ་སེམས་པ་གཏད། དེ་ནས་མཚམས་མཚམས་ན་མགོ་གི་མགོ་ང་རང་ཚོ་མགོ་ནས་མར་རྐང་མཐིལ་བར་དུ་མར་སེམས་པ་གཏད། ད་དེ་མ་གཏོགས་གང་ཡང་དགོས་མ་རེད་གོ། སྔགས་བགྲང་ཡ་ཡོད་མ་རེད། ལྷ་སྒོམ་ཡ་ཡོད་མ་རེད། གནད་འགག་ཆེན་པོ་ཞེ་དྲག་རེད། ངས་ཁྱོད་ཚོ་ལ་ལབ་ཡིན་པ། ང་ཟེར་མཁན་དེ་ལས་རྩ་ཆེ་ཚད་ཅིག་ཡོད་མ་རེད་འཛམ་བུ་གླིང་། དེ་ནས་དེ་རྩ་ཆེན་པོ་ཡིན་ན་ད་དེ་མཛུབ་བཙུགས་ས་གཅིག་དེ་ལུས་པོ་དེ་རེད་དེ། དེ་ནས་ལུས་པོ་དེ་ལ་ད་ལྟ་བར་དུ་ཁོ་སྣང་མེད་བྱས་ནས་བཞག་བཞག་རེད་མ་གཏོགས་ལྟ་གི་ཡོད་མ་རེད། ལགས་སོ། ད་ཁྱེད་རྣམ་པ་སྐར་མ་10་ལྟ་རོགས་གྱིས། ལགས་སོ། ད་ཉིན་གུང་ཞལ་ལག་ཆུ་ཚོད་2་པ་བར་དུ་ཡིན།